This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོང་ནོར་བུ་ཡིན། འདི་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་3་དང་སྤྱི་ལོ་2018། སྤྱི་ཟླ་3་པའི་ཚེས་20། གཟའ་མིག་དམར་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་གི་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་ནང་དང་པོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་བོད་ནས་རྒྱ་གར་ནང་ཞབས་སོར་འཁོད་ནས་མི་ལོ་60་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་བཞིན་ཡོད་པའི་གནས་ཚུལ་གྱིས་དེ་རིང་གི་གསར་འགྱུར་ཁག་དང་། དེ་ནི་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་བཏང་བ་ཁག་དང་། བོད་ལྗོངས་ནག་ཆུ་གྲོང་ཁྱེར་འབྲི་རུ་རྫོང་ཤར་ཕྱོགས་གྲོང་ཚོ་གི་ཁོངས་སུ་གཏོགས་པའི་གནས་རི་ཞིག་ལ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་གྱི་ཆེད་དུ་རླངས་འཁོར་ལམ་བཟོས་ཟིན་པ་དང་། གྲོང་ཚོ་འགོ་དཔོན་ཞིག་གིས་ཟླ་བ་སྔོན་མའི་ཟླ་མཇུག་སྟེ་མི་མང་གིས་སྐུ་ཚབ་གནང་སྟེ་ཁུལ་འདིར་གཏེར་ཁ་སྔོག་འདོན་བྱ་རྒྱུར་ངོ་རྒོལ་བྱས་པར་འཇུ་བཟུང་སྤྲད་དེ་གར་སོང་ཆ་མེད་དུ་གྱུར་ཡོད་ལེ་རེད་འགི། མཁྲིས་པའི་གི་ན་ཚ་དེ་སྤྱི་ཚོགས་ཀྱི་ན་ཚ་ཞིག་ཡིན་དུས་སྤྱི་ཚོགས་ལ་ནད་གཞི་དེའི་སྐོར་ངོ་སྤྲོད་དང་གོ་རྟོགས་ཡག་པོ་སྤེལ་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་སོང་། དེ་ནི་དེ་རིང་གི་དམིགས་བསལ་གསར་འགྱུར་དང་མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་དུས་དེབ་ནང་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་གྱིས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཁག་སྔོན་ལ་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་བོད་ནས་རྒྱ་གར་ནང་ཞབས་སོར་འཁོད་ནས་མི་ལོ་60་འཁོར་བའི་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་པ་རེད་གདའ། དེ་ཡང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྟ་དབང་རྫོང་ཀ་མིང་དང་དེ་བཞིན་དེ་ཁུལ་གྱི་དགོན་སྡེ་ཁག་དང་གཞུང་འབྲེལ་མིན་པའི་ཚོགས་པ་བཅས་མཉམ་འབྲེལ་གྱི་ཐོག་ནས་ཁ་ཉིན་སྤྱི་ཚེས་17་ནས་འགོ་བཙུགས་ནས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཁུལ་དུ་ཡོད་པའི་ཅོ་ཐང་མོ་ནས་ཏེས་པུར་བར་གོམ་བགྲོད་ཀྱི་ལམ་ནས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་བོད་ནས་རྒྱ་གར་ནང་ཞབས་སོར་འཁོད་ནས་མི་ལོ་60་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་དང་། དེ་ནས་རིམ་པས་རྟ་དབང་རྫོང་ཁོངས་སུ་ཡོད་པའི་རྫ་མའི་ཐང་དཀྱིལ་འཁོར་བརྒྱུད་ནས། དེ་ནས་སྤྱི་ཚེས་27་ཉིན་ཨ་སམ་དཀྱིལ་ཤར་དུ་གནས་པའི་ཏེས་པུར་དུ་གོམ་བགྲོད་བརྒྱུད་ལམ་གྱི་ཐོག་ནས་དུས་དྲན་སྲུང་བརྩིའི་མཛད་སྒོ་དེ་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད་གདའ། སྤྱི་ཚེས་27་ཉིན་མཇུག་སྒྲིལ་གྱི་མཛད་སྒོའི་ཐོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་དང་ཨ་སམ་མངའ་སྡེ་ཁུལ་དུ་ཡོད་པའི་མི་མང་ཚོས་མཉམ་ཞུགས་གནང་རྒྱུ་ཡིན་ལེ་རེད་གདའ། ད་རེས་གོམ་བགྲོད་ཀྱི་ལམ་ནས་དུས་དྲན་སྲུང་བརྩི་དེའི་ནང་རྟ་དབང་དང་ཨ་སམ་ཁུལ་དུ་ཡོད་པའི་སྒོར་གསུམ་མཆོད་རྟེན་དང་ལུམ་ལ་སོགས་ས་གནས་མང་པོའི་མི་མང་མཉམ་ཞུགས་གནང་ཡོད་པ་དང་། ཁོང་རྣམ་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཐུགས་སྨོན་གནང་བ་དང་། སྤྱི་ནོར་༸གོང་ས་མཆོག་གིས་འཛམ་གླིང་ཞི་བདེ་དང་བརྟན་ལྷིང་ཡོང་རྒྱུའི་ཆེད་དུ་སྤེལ་གནང་བཞིན་པའི་ཐུགས་འདུན་ཁག་མུ་མཐུད་འཛམ་གླིང་ཁྱོན་ཡོངས་སུ་ཁྱབ་པའི་ཐུགས་སྨོན་དང་འབྲེལ་གོམ་བགྲོད་ཀྱི་ལམ་ནས་དུས་དྲན་སྲུང་བརྩི་ཞུས་གནང་བཞིན་ཡོད་པ་བཅས། ཨ་རུ་ན་ཅལ་ས་ཁུལ་གྱི་ས་གནས་བརྒྱུད་ལམ་ཞིག་གིས་ཁ་རྩང་སྤྱི་ཚེས་19་ཉིན་གནས་ཚུལ་སྤེལ་གདའ། ཡང་རྒྱ་གར་ཤར་ཕྱོགས་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཞིག་ཇར་ཁན་མངའ་སྡེའི་རན་ཅི་ས་གནས་སུ་ད་རེས་སྤྱི་ཚེས་17་དང་18་ཉིན་གཉིས་ཀྱི་རིང་ལ་ཚོགས་གདའ། ཚོགས་འདུ་དེ་ལ་རྒྱ་གར་ཤར་ཕྱོགས་ཀྱི་མངའ་སྡེ་བི་ཧར་དང་ཆ་ཏིས་གར། ཇར་ཁན་དང་ཨོ་རི་ས་བཅས་ནས་བོད་དོན་རྒྱབ་སྐྱོར་བ་100་ལྷག་འདུ་འཛོམས་ཐོག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་ཟུར་པ་རྒྱ་རི་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོ་ལ་གདན་ཞུ་གནང་བ་བཞིན་ཚོགས་འདུ་དབུ་འབྱེད་གནང་གདའ། སྐུ་མགྲོན་གཞན་པའི་གྲས་སུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་འཛུགས་གནང་མི་མ་ནོཇ་ཀུ་མར་དང་། རྒྱ་གར་བུད་མེད་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཟུར་པ་ཇོ་སི་ན་རོ་ཡི་དང་། བོད་དོན་རྒྱབ་སྐྱོར་སྣེ་ཁྲིད་པ་སུ་བྷཱཤ་ཀུ་མར་དང་ཇ་ཏི་རང་ན་སོགས་མང་པོ་ཞིག་ནས་མཉམ་ཞུགས་གནང་ཡོད་ལེ་རེད་གདའ། བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་གར་གཞུང་མང་གཉིས་ཀྱིས་ཐོག་མ་ནས་བོད་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་གནང་ཡོད་པའི་རྣམ་པ་ལ། སྤྱི་ལོ་1959་ལོ་ལ་རྒྱ་གར་རྒྱལ་ཡོངས་བོད་ཀྱི་ལྷན་ཚོགས་ཀྱི་གྲོས་ཚོགས་ནས་གྲོས་ཆོད་ནས་མཁྱེན་ཐུབ་པ་དང་། ཁོང་གིས་ད་ལམ་རྒྱ་གར་གཞུང་གིས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་འགུལ་ནང་རྒྱ་གར་གྱི་དཔོན་རིགས་མཉམ་ཞུགས་མི་ཆོག་པའི་བཀའ་རྒྱ་དེ་བཞིན་རྒྱ་གར་གཞུང་གི་མཛད་ཇུས་ཤིག་ཡིན་པ་དང་། རྒྱ་ནག་གི་གནོན་ཤུགས་ལ་བསྟུན་མཁས་གནང་བ་ཞིག་ཡིན་གྱི་མ་རེད་ལ། གོང་ས་མཆོག་གིས་བོད་དང་རྒྱ་གར་གཉིས་བླ་སློབ་ཀྱི་འདུ་ཤེས་འཛིན་བཞིན་ཡོད་སྟབས། རྒྱ་གར་གྱིས་བོད་རྒྱ་ནག་གིས་བཙན་འཛུལ་བྱས་པ་དེ་ལ་གདོང་ལེན་གནང་རྒྱུའི་འགན་དབང་ཡོད་རེད་སོགས་གསུངས་གདའ། དེ་ནས་བོད་ལྗོངས་འབྲི་རུ་རྫོང་ཤག་ཆུ་གྲོང་ཚོའི་ཁོངས་སུ་གཏོགས་པའི་གནས་རི་ཞིག་ནས་རྒྱ་ནག་གཞུང་གི་གཏེར་ཁ་སྔོག་འདོན་གྱི་ལས་དོན་དང་འབྲེལ་བའི་ཐད་ལ་གྲོང་ཚོའི་འགོ་དཔོན་ཅིག་གིས་ངོ་རྒོལ་བྱས་པ་ལ་བརྟེན་ནས་འཇུ་བཟུང་གིས་གར་སོང་ཆ་མེད་གྱུར་ཡོད་པའི་སྐོར། བོད་ནས་ཟླ་སྒྲོལ་མས་གནས་ཚུལ་བཏང་བར་གསན་རོགས། རྒྱ་ནག་གཞུང་གིས་བོད་ལྗོངས་ནག་ཆུ་གྲོང་ཁྱེར་འབྲི་རུ་རྫོང་ཤག་ཆུ་གྲོང་སྡེ་ཁུལ་གྱི་གནས་རི་ཞིག་ལ་གཏེར་ཁ་སྔོག་འདོན་བྱེད་འཆར་ཡོད་པར་བརྟེན། ཕྱི་ལོ་2017་ལོ་ཡི་ལོ་མཇུག་སྟེ་གསེར་ཁྲ་རྫ་རྒན་ཞེས་པའི་གནས་རི་ལ་གཏེར་ཁ་སྔོག་འདོན་གྱི་ཆེད་དུ་རླངས་འཁོར་ལམ་བཟོ་བ་དང་། རྨ་ཁོག་གྲོང་ཚོ་གཙོས་པའི་ཉེ་འཁོར་གྲོང་མི་རེ་རེ་བཞིན་མེ་མདའ་བཀོལ་དུ་བཅུག་ནས་གལ་སྲིད་མི་འདོད་པའི་རྣམ་འགྱུར་བསྟན་ཚེ་བཙོན་འཇུག་ཁྲིམས་ཆད་ཕོག་རྒྱུ་ཡིན་པ་སྡིགས་ར་བསྐུལ་ཡོད་པའི་སྐོར་འབྲེལ་ཡོད་མི་སྣ་ཞིག་གིས་གནས་ཚུལ་འགྲེལ་བརྗོད་གནང་དོན་ལ། 2017་གི་ལོ་སྨད་ཙམ་ནས་ནི་དེ་གཏོང་འགྲོ་ཅིག་ནང་པ་ཚོ་ཡོང་སྐབས་མི་རེ་རེ་བཞིན་དུ་དང་པོ་སྐད་གཏོང་ཡོང་ནས་ས་ཡིག་རྒྱབ་ཤོག་ཟེར་ནས་རྙོག་དྲ་བཤད་མེད་ལ། གལ་ཏེ་རྙོག་དྲ་བཤད་ཡོང་ན་ཁྱེད་རང་ཚོ་འགྲོ་ས་སྐྱེལ་མ་གཏོགས་ཡོད་མ་རེད། སྐད་ཆ་དེ་འདྲ་ཡིན་སོང་ན། དེ་ནས་ལམ་འགག་དེ་ཆ་ཚང་ཡ་ཡིག་བྲག་ཡོད་ས་ཅན་གྱི་བར་དུ་བཟོ་ནས་2017་ལོ་སྨད་ཙམ་ད་ལྟ་11་མ་ཟད་པའི་བར་དུ་དེ་འདྲ་ཚང་མ་སྟོང་པ་སྟོང་རྐྱང་དང་སྐྱེ་ཁམས་མེད་ཅོག་འདྲ་ཅིག་ཡང་དེ་ཅན་དུ་ཆགས་སོང་ལ། ཡང་བསྐྱར་ཁ་སང་2011་ཚེས་ནས་བཟུང་ཡང་བསྐྱར་ཚུར་ཅིག་སླེབས་ནས་ད་ལམ་ཁ་བཟོ་ཡག་གི་དེ་འདྲ་ཅིག་འདུག་ལ། རྨ་ཁོག་གྲོང་ཚོ་ཡི་འགོ་དཔོན་ཀརྨ་ཞུ་བ་ཞིག་གིས་གནས་རི་འདི་ནག་ཆུ་གི་རི་ཆེན་ཞིག་ཡིན་པས་གཏེར་ཁ་སྔོག་འདོན་བྱ་རྒྱུར་མོས་མཐུན་མེད་ལུགས་དང་། ནག་ཆུ་འབྲི་རུ་ཡི་མི་ཆེན་བསྟན་འཛིན་དང་ར་ཏི་གཉིས་ཀྱིས་མོས་མཐུན་ཡོད་པའི་མེ་མདའ་ཁྱེར་ཡོང་ན་བཤད་རྒྱུ་གང་ཡང་མེད་པ་ལས། དེ་མིན་ངོས་ལེན་མེད་ཞེས་བརྗོད་སྐོར་ཁོང་འཛིན་བཟུང་བྱས་ཡོད་པ་དང་། ལས་དོན་འདི་རྒྱ་ནག་དབུས་གཞུང་གི་བཀའ་ཡིན་མིན་མི་ཤེས་ཀྱང་། ས་ཐིག་རྒྱག་མཁན་གྱི་ཁོངས་སུ་འབྲི་རུ་རྫོང་གི་དཔོན་རིགས་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། རྨ་ཁོག་གྲོང་ཚོ་གི་ནང་ནས་གྲོང་ཚོ་གི་དཔོན་པོ་ཀརྨ་ལགས་ཀྱིས་ང་ཚོ་གི་གནས་རི་འདི་བཀོག་གི་ཡོད་ན་ངས་མོས་མཐུན་བྱེད་ཐུབ་ཀྱི་མ་རེད་ཟེར་ནས། ནག་ཆུ་འབྲི་རུ་གི་ནང་ལ་མི་ཆེ་ཤོས་ཀྱི་ད་རང་སྐྱོང་ལྗོངས་འགོ་ཁྲིད་བསྟན་འཛིན་དང་ར་ཏི་ཟེར་གྱི་ཁོ་གཉིས་ཀྱིས་མོས་མཐུན་གྱི་ས་ཡིག་གི་འདུག་ན་ནི་ང་ཚོ་ས་ཡིག་རྒྱག་ཡིན་ལས་སླ་བོ་རེད། ཁོ་གཉིས་ཀྱིས་མོས་མཐུན་མི་འདུག་ན་ནི་ང་ཚོ་ས་ཡིག་རྒྱག་གི་མེད་ཟེར་སྐད་ཆ་དེ་འདྲ་བཤད་རེད། དེའི་རྗེས་ལ་ཀརྨ་ཟེར་ཡ་དེ་འཇུས་སུ་འདུག་ལ། ད་ལྟ་གར་སོང་ཧ་གོ་ཡོད་མ་རེད། ཁོ་ཚོ་གི་ག་ལབ་འདུག་ཟེར་ན། མཚམས་མཚམས་གཏེར་བརྐོ་ཡོང་ཡ་དེ་ས་གནས་ཀྱི་དཔོན་པོ་དེ་ཚོ་དང་ཚོང་པ་བཅས་དེ་ཚོ་ཟུང་འབྲེལ་གྱིས་རྒྱ་ནག་གཞུང་གི་ཁོ་རང་སྐུ་ཕྱྭ་མེད་པའི་ཐོག་ལྐོག་ལྐོག་སུད་སུད་བྱས་ནས་གཏེར་སྔོག་འདོན་བྱེད་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་སྲིད་པ་རེད། དེ་འདྲ་ལབ་གི་འདུག་ཡིན་ན་ཡང་འབྲི་རུ་རྫོང་གི་ཀྲིང་ཀྲོང་ཟེར་ཡ་དེ་མཉམ་ཞུགས་བྱས་འདུག་ལས་ཀ་དེའི་ནང་ལ། དེ་དེ་གཞུང་ཡིན་སྲིད་པ་རེད། དེ་འདྲའི་ཚོད་དཔག་བྱེད་དེ། འདི་ལོའི་ཕྱི་ཟླ་3་པའི་ཚེས་5་ཡས་མས་ཙམ་ནས་བཟུང་རི་ཐང་གྲོང་དུ་གཏེར་ཁ་སྔོག་འདོན་བྱ་རྒྱུར་དམིགས་ཏེ། ཁུལ་འདིར་རྒྱ་གར་རྒྱབ་སྐྱོར་གྲ་སྒྲིག་གི་ཆེད་དུ་དར་དམར་ཆུང་ཆུང་མང་པོ་བཙུགས་ཡོད་ལུགས་སོགས། ཁུལ་འདིར་གཏེར་ཁ་སྔོག་འདོན་བྱས་ན་རི་འདིར་འཚོ་བཞིན་པའི་རི་དྭགས་གནའ་བ་དང་དགོ་བ་ལ་སོགས་རྩ་མེད་དུ་འགྲོ་རྒྱུ་དང་། གཡས་ཀྱི་བྲག་དཀར་ཡོད་པའི་རྫ་རི་དེ་ཉིལ་རྒྱུ་ཡི་ཉེན་ཁ་ཡོད་པ་མ་ཟད། འདིར་ཤར་ཕྱོགས་བཀག་སྟེ་ཡུལ་ལུང་ལ་གནོད་སྐྱོན་ཚབས་ཆེན་བཟོ་ངེས་ཡིན་པའི་སྐོར་འགྲེལ་བརྗོད་གནང་སོང་། གསེར་ཁྲ་རྫ་རྒན་ནི་ནག་ཆུ་འབྲི་རུ་ཡི་བྱང་ཕྱོགས་ཀྱི་གནས་རི་རྩ་ཆེན་ཞིག་ཡིན་པ་དང་། འགྲོ་མགོན་ཆོས་རྒྱལ་ཡི་གསང་བ་གསུམ་གྱི་གནས་མཆོག་དང་གྲགས་པའི་གནས་གསུམ་གྱི་ཡ་གྱལ་ཞིག་ཡིན་པ་དང་། དེ་སྒོ་འབྲི་རུ་རྫོང་ཤར་ཕྱོགས་གྲོང་སྡེའི་ཁོངས་སུ་གཏོགས་ཡོད་པ་དང་། གཏེར་ཁ་སྔོག་འཆར་ཡོད་ས་དེ་རྨ་ཁོག་གྲོང་ཚོ་ཁོངས་གཏོགས་ཡིན་ལས་ཆེ། གནས་འདིར་བོན་བལ་གཉིས་ཀྱི་ཆོས་ལུགས་དང་འབྲེལ་བའི་ལོ་རྒྱུས་མང་པོ་ཡོད་པ་དང་། གནའ་ཤུལ་དང་རང་བྱུང་ཁམས་ཀྱི་བཀོད་པ། རྩ་ཆེན་ཡི་རི་དྭགས་ལ་སོགས་ངོ་མཚར་བརྗོད་ཀྱིས་མི་ལངས་པ་ཡོད་པར། ས་གནས་བོད་མིར་མི་རབས་ཚ་རྒྱུད་ཡོངས་ཀྱི་སེམས་ཁམས་ལ་གནས་རི་རྩ་ཆེན་ཞིག་ཡིན་པས། རྒྱལ་ཁབ་ཕྱི་ནང་གི་འགྲོ་བ་བདེ་དོན་ལ་སེམས་པའི་སྐྱེ་བོ་ཡོངས་ཀྱིས་གསེར་ཁྲ་རྫ་རྒན་སྐྱོབ་རོགས་ཞེས་ས་གནས་མི་མང་ཡོངས་ཀྱིས་རེ་འབོད་ཞུ་བཞིན་པ་ཡིན་ལས་ཆེ། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། དེ་ནས་བོད་མིའི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་བ་འགྲོ་བཞིན་པ་དང་བསྟུན་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་སྐོར་གསལ་བཤད་གནང་བའི་སྐོར་ཆོས་སྐྱིད་ཀྱིས་ཕྱོགས་སྒྲིག་བྱས་པ་གསན་རོགས། སྤྱི་ལོ་2011་ལོའི་ཕྱི་ཟླ་3་པ་གི་ཚེས་10་གི་ཉིན་སྐབས་16་གི་གྲོས་ཚོགས་ཚོགས་དུས་ལྔ་པ་ལས་ཉིན་ལྔ་པ་གི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གི་གསལ་བཤད་གནང་སྐབས། རྒྱལ་སྤྱི་གི་ནང་བཀའ་ཤག་ལ་གུ་ཡངས་ཀྱི་སྲིད་བྱུས་དང་། དེ་ནས་ཕྱིས་སུ་རྒྱལ་ཞེན་གྱི་ལྟ་གྲུབ་འཛིན་པའི་སྲིད་བྱུས་དང་། དམག་དཔུང་དེ་བཞིན་རྒྱ་ནག་གཞུང་གི་སྲིད་འཛིན་ཞི་ཅིན་ཕིང་གིས་དབང་ཆ་སྲ་བརྟན་ཆགས་པ། གཞན་ཡང་དེང་སང་ཨ་རི་དང་ཡུ་རོབ། རྒྱ་ནག་བར་ཚོང་གི་དམག་རྒྱག་བཞིན་ཡོད་པ་སོགས་ཀྱི་ཆབ་སྲིད་གནས་སྟངས་ལ་གཞིགས་པའི་བོད་མི་གི་སྒྲིག་འཛུགས་ཀྱི་ངོས་ནས་དེ་ལ་གཞིགས་པའི་ལངས་ཕྱོགས་འཛིན་སྟངས་ཤིག་དགོས་ཀྱི་ཡོད་པས། དེ་གི་ཐོག་དགོངས་ཚུལ་གསུང་རོགས་གནང་ཞེས་གསུངས་འདུག། འཛམ་གླིང་རྒྱལ་སྤྱིའི་གི་ལྟ་གྲུབ་དང་ཆབ་སྲིད་ཀྱི་བྱེད་ཕྱོགས་དང་རྒྱ་ནག་གི་བསམ་བློ་དང་འདི་ནང་ལ་གདོང་ཁ་ཅིག་ཐུག་ཡོད་དུས་སྐབས་ལ་ཨ་ནི་ང་ཚོ་ལ་ཡིན་པ་ཡིན་ནའི་ག་རེ་བྱས་པ་རེད། སྔོན་མ་ནང་བཞིན་1996་ནང་བཞིན་ལྟ་གྲུབ་གཙང་མ་གསལ་པོ། ཆབ་སྲིད་ཀྱི་ལངས་ཕྱོགས་གསལ་པོ། ཆབ་སྲིད་ཀྱི་ཚོགས་པ་གསལ་པོ་མི་འདུག་ཏེ་ཐེ་གཏོགས་ནང་བཞིན་ཆགས་བསྡད་ཤག་ད་ག་རེ་བྱེད་དགོས་རེད་ཟེར་དྲི་བ་འདི་རེད་ཤག་ཡང་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་གི་རིག་གཞུང་དང་ཁོར་ཡུག་གཏོར་བཤིག་གཏོང་བཞིན་པ་དང་། འཛུགས་སྐྲུན་ཡར་རྒྱས་སྐོར་བཤད་པ་ལས་མང་པོ་བོད་ཤོག་སྐོར་སྐད་ཆ་ཙམ་ཡས་མས་སོགས་ཀྱི་གནད་དོན་སྐོར་བཤད་ཀྱི་མེད་སྟབས། བོད་མི་གི་སྒྲིག་འཛུགས་ཀྱི་བཀའ་ཤག་ནས་འབྱུང་འགྱུར་ལོ་གསུམ་དེ་གལ་ཆེ་ཤོས་ལ་ངོས་འཛིན་གྱིས་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་བོད་རྒྱ་ཞི་མོལ་ཡོང་ཐབས་ལ་འབད་བརྩོན་བྱེད་རྒྱུ་དང་། དེ་ལྟར་མ་བྱུང་ན་འབྱུང་འགྱུར་ལོ་50་གྲ་སྒྲིག་བྱེད་དགོས་པའི་5་དང་50་གི་སྲིད་བྱུས་ཤིག་གཏན་འབེབས་བྱས་ཡོད་ཅེས་མུ་མཐུད་དུ་གསུངས་གནང་། ལོ་གསུམ་བཞི་དེ་ང་ཚོ་གལ་ཆེན་པོ་ཞེ་པོ་བརྩི་དགོས་འདུག་གོ་སྐབས་དང་ཉེན་ཁ་བཟང་ཤོས་དང་ངན་ཤོས་ཆགས་བསྡད་ཤག་མ་གཏོགས་གཅིག་པས་འདི་སོང་ཙང་ང་ཚོ་བཀའ་ཤག་ནས་5་དང་50་གཙོ་བོ་དེ་གོང་ས་མཆོག་གི་དགོངས་པ་གཞིར་བཟུང་རེད། རེ་བ་ཡག་ས་ནས་བྱས། གྲ་སྒྲིག་སྡུག་ས་ནས་བྱས། གསུངས་པ་ལྟར་ད་གོ་སྐབས་བཟང་ཤོས་དེ་ལོ་གསུམ་བཞི་དེ་རེད་ཤག་རེ་བ་ཅིག་བྱས། མཉམ་དུ་གྲ་སྒྲིག་སྡུག་ས་རེ་བྱས་བྱས་50་གི་འཆར་གཞི་ཡོད་པའི་ཐོག་ནས་འགྲོ་དགོས་ཀྱི་འདུག་སྐབས་དེར་སྤྱི་འཐུས་པད་མ་འབྱུང་གནས་ལགས་ཀྱིས་ད་རེས་བཀའ་ཤག་གི་གསལ་བཤད་དེའི་ནང་ཉེ་ལམ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་མཚམས་འཇོག་དགོས་པའི་ཐག་གཅོད་དང་འབྲེལ་བའི་སྐོར་གསལ་བཤད་གནང་རེས་བྱུང་ཡང་དེ་དག་ཚང་མ་སོང་དེ་དེང་དཀའ་ངལ་དེ་སེལ་དགོས་པ་ཞིག་དང་ཐབས་ལམ་དེའང་བཀའ་ཤག་རང་ལ་ཡོད་ཅེས་གསུངས་འདུག་དཀའ་ངལ་འདི་མེད་པ་བཟོ་དགོས་བྱུང་སོང་ན་ནི་ད་རེས་གྲོས་ཚོགས་མཇུག་མ་སྒྲིལ་གོང་ནས་དཀའ་ངལ་འདི་སངས་ཐུབ་པ་ཞིག་བཀའ་ཤག་རང་གིས་གནང་དགོས་འདུག་མ་གཏོགས་གཞན་དག་ང་ཚོས་གནང་ཐུབ་ཡ་ཅིག་མ་རེད་ཤག་ང་ཚོ་སུས་བྱེད་ཐུབ་ཡ་ཅིག་མ་རེད་ཤག་འདི་བཀའ་ཤག་རང་གིས་གནང་ཐུབ་ཡ་ཅིག་རེད་ཤག་དེ་མ་བྱུང་བ་ཡིན་ན། བཀའ་ཤག་ལ་སྐྱོན་མེད་པ་ཡིན་ན། ཨ་ནི་ཞིབ་འཇུག་ཚོགས་ཆུང་ཅིག་གང་ཅི་མཐའ་གཉིས་སུ་མ་ལྷུང་བའི་དཀྱིལ་བསྡད་མཁན་བློ་གཟུ་བོར་གནས་བསྡད་མཁན་གྱི་མི་མང་ཚང་མའི་གི་ཅིག་ཡིད་ཆེས་འཕེར་སའི་གི་ཨ་ནི་ཚོགས་མི་ཡོད་བསྡད་པའི་གི་ཞིབ་འཇུག་ཚོགས་ཆུང་ཅིག་ཚུགས་དགོས་ཡ་འདི་དུས་ལ་བབ་ཤག་བསམ་ཡ་ཞིག་འདུག་འོ་འདི་ཞུ་ཡ་ཡིན། ཐུགས། ཡང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་ཞིབ་འཇུག་ཚོགས་ཆུང་བཙུགས་དགོས་ཀྱི་ཡོད་ན་གནད་དོན་ག་རེ་ཐོག་ལ་བཙུགས་དགོས་ཀྱི་ཡོད་མེད་དེ་གསལ་པོ་བཟོ་དགོས་པའི་སྐོར་གསུངས་འདུག་དྲིལ་བསྒྲགས་དྲུང་ཆེ་ཚེ་མཉམ་སྐོར་དེ་ལ་ཞིབ་འཇུག་བཟོ་ཡ་རེད་པས། དེ་ཚེ་མཉམ་འདུག་མི་འདུག་ལྟ་ཡ་རེད་པས། དེའི་དཀྲུག་ཤིང་རྒྱག་འདུག་མི་འདུག་ལྟ་ཡ་རེད་པས། ག་རེ་ལ་ཞིབ་འཇུག་བཙུགས་ཡ་རེད། འདིའི་གནས་ཚུལ་དེ་རྐང་བཙུགས་ནས་སྡིངས་ཆ་འདི་བེད་སྤྱོད་བཏང་ནས་ཆེན་པོ་བཟོ་གི་འདུག་གསལ་པོ་གསལ་རྐྱང་ཆགས་ཚར་རེད་ད། གསལ་པོ་མ་ཆགས་ཀྱི་ག་རེ་ཡོད་ན་གྲོས་ཚོགས་ཀྱི་འཐུས་མི་རྣམ་པ་གསུང་དགོས་ཀྱི་རེད་བསམ་གི་འདུག་འདི་ནས་གསལ་པོ་ཆགས་མ་སོང་ཟེར་གྱི། དེ་མ་ཡིན་པ་གི་ནི་ད་ཞིབ་འཇུག་ཚོགས་ཆུང་བཙུགས་དགོས་རེད་ཟེར། འདི་འདི་འདྲ་ཡག་ཡ་མི་འདུག་དེ་བཀའ་ཤག་མ་གཏོགས་སུ་གཅིག་གིས་གནང་ཐུབ་ཀྱི་མ་རེད། དེ་འདྲ་གསུང་ཡ་དེ་དྲང་པོ་མ་རེད་བསམ་གི་འདུག་བཀའ་ཤག་གི་གསལ་བཤད་ཐོག་སྤྱི་འཐུས་མང་པོ་ཞིག་ནས་ཆ་ཤས་བླངས་གནང་སྟེ་བགྲོ་གླེང་ལྷུག་པོ་གནང་ཡོད་འདུག་གསར་འགྱུར་འདི་སྙན་སྒྲོན་ཞུ་མི་ང་ཆོས་ཅན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཁོང་གི་ཡིད་ཆེས་ཡོད་པའི་གནད་ཡོད་མི་སྣ་ཅིག་ལ་གནས་རིམ་སྤར་ནས་ད་རེས་གཟའ་ཟླ་བའི་ཉིན་སྲིད་བློན་གཞོན་པའི་གོ་གནས་སྤྲད་ཡོད་པ་མ་ཚད། དེ་བཞིན་དེ་སྔའི་རྒྱ་ནག་གི་དངུལ་ཁང་ཆེན་མོའི་འགན་འཛིན་གཞོན་པ་ཡི་གང་ཟེར་བ་ཁོང་ལ་རྒྱ་ནག་མི་དམངས་དངུལ་ཁང་ཆེན་མོའི་འགན་འཛིན་གསར་པ་ལ་བསྐོ་བཞག་བྱས་ཡོད་པ་དང་། དེ་ནི་རྒྱ་ནག་གཞུང་གིས་ཉེན་ཁ་ཅན་གྱི་དངུལ་བུན་དང་བུ་ལོན་མང་བའི་ཉེན་ཁ་ཅན་ནས་གཡོལ་ཐབས་ཀྱི་ཆེད་དུ་ཡིན་པའི་གནས་ཚུལ་ཐོན་གདའ། ད་རེས་རྒྱ་ནག་གི་ལིའུ་ཧི་ལགས་ལ་མིང་ཙམ་ལས་དབང་ཆ་མེད་པའི་རྒྱ་ནག་གི་གྲོས་ཚོགས་ནས་སྲིད་བློན་གཞོན་པ་ལ་བསྐོ་བཞག་བྱས་པ་དེ་ལ་མོས་མཐུན་གཏན་འབེབས་བྱས་ཡོད་པ་དང་། དེ་ནི་ཨ་རིས་རྒྱ་ནག་ལ་ཚོང་ལས་འཕར་ཐོན་ཌོ་ལར་ཐེར་འབུམ་100་ཙམ་ཉུང་འཕྲི་བྱེད་དགོས་པའི་གནོན་ཤུགས་སྤྲད་པའི་སྐབས་ཤིག་ཡིན་ལེ་རེད་གདའ། ཨ་རིའི་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོ་ནས་སྤྱི་ལོ་1995་ལོར་གཙུག་ལག་རབ་འབྱམས་པ་ཐོན་པ་དང་། ད་ལྟ་ལོ་66་ཡིན་པ་ལིའུ་ནི་ཡོངས་གྲགས་ཅན་གྱི་ཉེ་ཆར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཆེད་ཕེབས་ཀྱིས་ཨ་རི་དང་རྒྱ་ནག་སོགས་ཀྱི་བར་ལ་ཚོང་དོན་གྱི་འཁྲུག་རྩོད་སྔོན་འགོག་ཆེད་དུ་ཆེད་གཏོང་བྱས་པའི་རྒྱ་ནག་གི་སྐུ་ཚབ་ཞིག་ཀྱང་ཡིན་པ་རེད་གདའ། ཡང་ད་རེས་སྤྱི་ཟླ་3་པའི་ཚེས་17་ནས་18་བར་སུད་སི་དོན་གཅོད་ཁང་གི་གོ་སྒྲིག་འོག་འཇར་མན་བོད་རིགས་མཐུན་ཚོགས་ཀྱི་ཚོགས་མི་དང་སློབ་ཕྲུག་སོགས་མི་གྲངས་30་ལྷག་ལ་དབུ་མའི་ལམ་གྱི་གོ་རྟོགས་སྤེལ་བའི་ཟབ་སྦྱོང་ཞིག་ཚུགས་གདའ། ཟབ་སྦྱོང་དབུ་འབྱེད་སྐབས་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་རྒྱ་ནག་གཞུང་དང་གྲོས་མོལ་གྱི་ལམ་ནས་བོད་དོན་བདེན་མཐའ་གསལ་ཐབས་མཛད་རྒྱུ་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཡིན་པ་ནན་བརྗོད་གནང་བ་མ་ཚད། ཟབ་སྦྱོང་དེ་རིགས་ཡོ་རོབ་ནང་གོ་སྒྲིག་གནང་བ་ཐོག་མ་ཡིན་པས་ཚང་མས་དབུ་མའི་ལམ་གྱི་སྲིད་བྱུས་ཐོག་བགྲོ་གླེང་བྱས་ཏེ་སྔར་ལས་གོ་རྟོགས་རྒྱ་སྐྱེད་ཡོང་བའི་རེ་བ་ཡོད་སྐོར་སོགས་གསུངས་གདའ། གཞན་ཡང་འཇར་མན་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་བློ་བཟང་ཕུན་ཚོགས་ལགས་ཀྱིས་ཟབ་སྦྱོང་གོ་སྒྲིག་དང་ཟབ་ཁྲིད་གནང་མི་ལ་ཐུགས་རྗེ་ཆེ་ཞུས་པ་མ་ཚད། འཇར་མན་བོད་རིགས་མཐུན་ཚོགས་ནས་མ་འོངས་པ་ལ་མུ་མཐུད་ དབུ་མའི་ལམ་གྱི་སྐོར་ལ་ཟབ་སྦྱོང་གོ་སྒྲིག་ཞུ་རྒྱུའི་ཁས་ལེན་གནང་གདའ། ཐེངས་འདིའི་ཟབ་སྦྱོང་གོ་སྒྲིག་ཞུ་མི་ཇི་ནི་ཝར་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་། ཟབ་སྦྱོང་གྲོལ་མི་ཕྱི་འབྲེལ་ལས་ཁུངས་ཀྱི་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་བཅས་ཡིན་ལེ་རེད་གདའ། དེ་ནི་རྒྱ་གར་བཞུགས་སྒར་དུ་བདེ་ལེགས་སྨན་ཁང་དང་ཨ་རིའི་ཇོན་སི་ཧོབ་ཀིན་གཙུག་ལག་སློབ་གྲྭ་སློབ་གཉེར་ཁང་གཉིས་ནས་གློ་ནད་རྩ་མེད་གཏོང་རྒྱུའི་ལས་གཞི་སྐོར་ངོ་སྤྲོད་ཀྱི་གསར་འགོད་གསལ་བསྒྲགས་སྤེལ་བའི་སྐོར་སངས་རྒྱས་རྡོ་རྗེས་གནས་ཚུལ་བཏང་བ་གསན་རོགས། ཕྱི་ལོ་2018ཕྱི་ཟླ་3པ་ཚེས་19ཉིན་རྒྱ་གར་རྡ་རམ་ས་ལ་བོད་གཞུང་བདེ་ལེགས་སྨན་ཁང་དང་། ཨ་རིའི་ཇོན་སི་ཧོབ་ཀིན་སི་གཙུག་ལག་སློབ་གཉེར་ཁང་གཉིས་ཀྱིས་བོད་པའི་སྤྱི་ཚོགས་ནང་Zero TBཞེས་ཊི་བི་ཡི་ན་ཚ་རྩ་མེད་གཏོང་རྒྱུ་ཡི་ལས་གཞི་སྐོར་ངོ་སྤྲོད་ཀྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་། སྐབས་དེར་ཐོག་མར་བདེ་ལེགས་སྨན་ཁང་གི་སྨན་པ་ཚེ་བརྟན་ལགས་ཀྱིས་ཊི་བི་ན་ཚ་སྔོན་འགོག་ལས་གཞི་སྐོར་ཐོག་མར་ཕྱི་ལོ་1980ཡས་མས་སུ་འགོ་བཙུགས་པ་ཞིག་དང་། ཊི་བི་སྐོར་འགན་ཆེ་ཤོས་དེ་བདེ་ལེགས་སྨན་ཁང་གིས་ཁུར་ནས་ལོ་10ཙམ་ཕྱིན་ཡོད་པ་དང་། ཐོག་མར་ལས་གཞི་དེ་འགོ་བཙུགས་དུས་དཀའ་ངལ་ཆེན་པོ་འཕྲད་ཡོད་པ་རེད། བོད་མི་འབུམ་གཅིག་ཙམ་གྱི་ནང་ཊི་བི་ཡི་ནད་པ་1500ནས་2000བར་ཆགས་ཀྱི་ཡོད་པ་རེད། གྲངས་ཀ་དེ་ནི་འཛམ་བུ་གླིང་གི་ནང་ནད་པ་གྲངས་འབོར་མཐོ་ཤོས་ཀྱི་སྤྱི་ཚོགས་ཤིག་ཆགས་ཡོད། ཡིན་ན་ཡང་། ཕྱི་ལོ་2017ལོར་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ཊི་བི་ཡི་ནད་པ་150དང་60ཙམ་མ་གཏོགས་མི་འདུག་ཅེས་དང་། ད་ལྟའི་ཆར་བོད་པའི་སྤྱི་ཚོགས་ནང་ཊི་བི་ཡི་ན་ཚ་སྔོན་འགོག་དང་སྨན་བཅོས་སོགས་ཀྱི་ལས་གཞི་དེའི་ནུས་པ་དང་ཕན་འབྲས་ཆེན་པོ་ཐོན་གྱི་ཡོད་སྐོར་འགྲེལ་བརྗོད་གནང་དོན། 2012ཀྱི་གྲངས་འབོར་ནང་ལས་འདི་སྔོན་ལ་ངས་ཞུས་པ་རེད། བརྒྱ་ཆ་8ཙམ་ཞིག་གིས་ད་90ལོ་དུ་བ་ལས་ཨ་ནི་བརྒྱ་ཆ་8ཙམ་འདས་གྲོངས་འགྲོ་བར་ཞུས་སོང་བ། ད་གཞུག་གུ་བརྒྱ་ཆ་5གི་འོག་ལས་བསྡད་ཤག་འདས་གྲོངས་འགྲོ་ཡན་དེ་ཚོ། དེ་ཚོ་ད་དེང་སང་འདས་གྲོངས་འགྲོ་ཡན་དེ་ཚོ་ཉུང་རུ་ཞེ་པོ་ཕྱིན་བསྡད་ཤག་ཇོན་སི་ཧོབ་ཀིན་སི་གཙུག་ལག་སློབ་གཉེར་ཁང་གི་དམིགས་བསལ་ཊི་བི་སྡེ་ཚན་གྱི་འགན་འཛིན་དང་། འཛམ་གླིང་ཐོག་ཊི་བི་སྐོར་ཆེས་སྙན་གྲགས་ཆེ་བའི་སྨན་པ་ཌོག་ཊར་རི་ཅར་ཌི་ཆར་སིན་ལགས་ཀྱིས་གསུངས་དོན། And over the past decade, our team working with the Tibetan TB Control Program here in Dharamsala. ཁོང་གིས་འདས་པའི་ལོ་བཅུ་ཕྲག་ཤིག་གི་ནང་ང་ཚོ་ཡི་ཚན་པ་ནས་བོད་མི་ཡི་ཊི་བི་ན་ཚ་སྔོན་འགོག་སྐོར་ལས་ཀ་བྱས་པ་རེད། དུས་རབས་21པའི་ནང་ལ་ཡང་། སློབ་གྲྭ་ཁག་གི་ནང་སློབ་ཕྲུག་རྣམས་ལ་ན་ཚ་དེ་ཡི་དཀའ་ངལ་སྤྲད་བཞིན་པ་དེ་ནི་ང་ཚོས་བཟོད་ཐབས་བྲལ་བ་ཞིག་རེད་ཅེས་གསུངས་སོང་། ཡང་སྔོན་མ་བདེ་ལེགས་སྨན་ཁང་གི་སྨན་པ་དང་། ད་ལྟའི་ཆར་ཇོན་སི་ཧོབ་ཀིན་སི་གཙུག་ལག་སློབ་གཉེར་ཁང་དུ་ཕྱག་ལས་གནང་བཞིན་པ། སྨན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་ང་ཚོ་ཡི་ཕུགས་ཀྱི་དམིགས་ཡུལ་དེ་བོད་པའི་སྤྱི་ཚོགས་ནང་གློ་ནད་ཊི་བི་མེད་པ་བཟོ་རྒྱུ་དེ་ཡིན་ཞིང་དེ་འདྲ་ཞིག་བཟོ་བར་ང་ཚོ་ཡི་ཐབས་ལམ་ཁག་གསུམ་ཆགས་འདུག་ཅེས་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ཕུགས་ཀྱི་དམིགས་ཡུལ་འདི་སྤྱི་ཚོགས་ནས་ཊི་བི་མེད་པ་བཟོ་ཡ་རེད། བྱས་ཙང་དེའི་དམིགས་ཡུལ་དེ་སྒྲུབ་ཐབས་ལ་ཡང་ང་ཚོ་ཐབས་ལམ་དང་མ་བཟུང་ན་དེ་ཁག་ཆེ་ཁག་གསུམ་ཆགས་ཀྱི་འདུག་དེའི་ཐབས་ལམ་དང་པོ་དེ་སྤྱི་ཚོགས་ནང་ལོགས་ནས་ཊི་བི་ཡོད་པ་ཚོ་གང་སྔ་སྔ་ཞིག་ཧ་གོ་བྱས་དེ་ལ་ཡང་ཕར་སྨན་བཅོས་གང་སྔ་སྔ་ཞིག་བྱེད་ཐུབ་ན་དེ་གམ་ཞིག་ན་ཚ་ཁྱབ་ཡ་དེ་ཉུང་རུ་འགྲོ་གི་འདུག་ཐབས་ལམ་གཉིས་པ་དེ་ན་ཚ་ཙམ་མ་ཡིན་པར་གཟུགས་པོའི་ནང་ལོགས་ཀྱི་ནད་འབུ་ཡོད་པ་ཚོ་ཡང་ང་ཚོས་གང་ཧ་གོ་བ་ཡིན་ན་དེར་ཡང་སྔོན་འགོག་གི་སྨན་སྤྲད་པ་ཡིན་ན་ཕར་རྗེས་མ་ན་ཚ་དེ་ཚོ་ཡང་མ་ལངས་ཡག་གི་གནད་འགག་ཅིག་ཆགས་འདུག་གཞན་དག་གཅིག་དེ་ད་ལྟ་གསན་མཁན་རྣམ་པ་ལ་ཡང་ཐད་ཀར་འབྲེལ་བ་ཆགས་འདུག་ང་ཚོས་ངས་གལ་ཆེ་ཤོས་ཤིག་བརྩི་གི་ཡོད། སྤྱི་ཚོགས་ལ་སློབ་སྦྱོང་སྤྲད་བྱས་སྤྱི་ཚོགས་འགུལ་སྐྱོད་བཏང་ཡག་འདི་བྱེད་མ་ཐུབ་པ་ཡིན་ན་ང་ཚོའི་ཊི་བི་ནད་གཞི་འདི་སྤྱི་ཚོགས་ཀྱི་ན་ཚ་ཞིག་རེད། སྤྱི་ཚོགས་ཀྱི་ན་ཚ་འདི་སྤྱི་ཚོགས་ཀྱིས་མེད་པ་མ་བཟོས་ན་ང་ཚོས་མེད་པ་ང་ཚོ་མི་ཁ་ཤས་ཤིག་གིས་ལས་ཀ་བྱེད་རྒྱུ་མེད་པ་བཟོ་ཐུབ་མ་རེད། བྱས་ཙང་སྤྱི་ཚོགས་སྤྱི་ཚང་གི་ལས་ལ་ཤུགས་རྒྱག་པ་དེ་དཔེ་གལ་ཆེན་པོ་རེད། ཨ་རིའི་ནང་རྟེན་གཞི་བྱས་ཡོད་པའི་ཇོན་སི་ཧོབ་ཀིན་སི་གཙུག་ལག་སློབ་གཉེར་ཁང་གི་ཊི་བི་སྡེ་ཚན་ནི། འཛམ་གླིང་ནང་ཊི་བི་ཡི་ན་ཚ་ཉུང་ཤོས་སྐོར་སྐད་གྲགས་ཡོད་པ་ཞིག་དང་། ཚོགས་པ་དེས་བོད་པའི་སྤྱི་ཚོགས་ལ་ཊི་བི་ཡི་ན་ཚ་སྔོན་འགོག་སོགས་ཀྱི་ཐད་རོགས་རམ་ཆེན་པོ་གནང་བཞིན་ཡོད་པས་མ་ཚད། ལྷག་པར་དུ་བདེ་ལེགས་སྨན་ཁང་གིས་Zero TBཞེས་བོད་པའི་སྤྱི་ཚོགས་ནང་ཊི་བི་ན་ཚ་རྩ་མེད་གཏོང་རྒྱུ་ཡི་ལས་གཞི་དེ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་རེད། གཞན་ཡང་དེ་རིང་ལྕམ་མེ་རི་གྷ་བི་ལགས་ཀྱིས་ཕྱོགས་སྒྲིག་བྱས་པའི་བདེ་ལེགས་སྨན་ཁང་གི་ཊི་བི་ཡི་ལས་གཞི་དང་འབྲེལ་བའི་ལོ་རྒྱུས་དེབ་ཅིག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས་ཀྱིས་དབུ་འབྱེད་གནང་ཡོད་པ་རེད། བདེ་ལེགས་སྨན་ཁང་གིས་དེ་སྔོན་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་དང་། ལྷག་པར་དུ་སློབ་གྲྭ་ཁག་དང་དགོན་སྡེ་ཁག་ལ་སྐོར་སྐྱོད་ཀྱིས་ཊི་བིའི་ན་ཚ་ཡོད་མེད་བརྟག་དཔྱད་དང་། སྔོན་འགོག་གང་འདྲ་དགོས་ཀྱི་ཡོད་མེད་སོགས་ཀྱི་ཐད་གོ་རྟོགས་ཤུགས་ཆེ་སྤེལ་བཞིན་པ་ཞིག་རེད་འདུག་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དེ་ནི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་ཐོག་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་ཨ་སྒྲོལ་གྱིས་ཕྱོགས་སྒྲིག་བྱས་པ་གསན་རོགས། ཉན་མཁན་རྣམ་པ་ཚོ། དེ་རིང་གི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་གྱི་ཐོག་བོད་ཀྱི་གནད་དོན་ཞེས་པའི་ལེ་ཚན་གྱི་ནང་། ཕྱི་ཟླ་3པ་ཡི་ཚེས་8ཀྱི་ཉིན་འོད་ཟེར་ལགས་ཀྱི་དྲ་གནས་ཀྱི་ནང་འགོ་བརྗོད་དུ། བོད་ནང་གི་རིག་གནས་གསར་བརྗེ་དེ་གཙང་བཤེར་རྩ་ནས་བྱས་མྱོང་མེད་ཞེས་པའི་ཐོག་ནས། རིག་གནས་གསར་བརྗེ་ཟེར་བ་དེ་བོད་ཀྱི་ས་ཁུལ་གྱི་ནང་ལ་མུ་མཐུད་ནས་གནས་ཡོད་པའི་བསམ་བློ་ཞེས་པའི་རྩོམ་ཡིག་ཞིག་བཀོད་ཡོད་པས། དེ་ཡི་ནང་དོན་དུམ་བུ་དང་པོ་ཞིག་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་རྩོམ་ཡིག་གི་འགོ་བརྗོད་དུ་པར་ཞིག་ལ་འགྲེལ་བརྗོད་བྱས་ཡོད་པ་ནི། རིག་གནས་གསར་བརྗེ་གི་སྐབས་སུ་ཕོ་བྲང་ནོར་བུ་གླིང་ཁ་རྒྱ་ནག་དམར་སྲུང་དམག་གིས་མི་དམངས་སྤྱི་གླིང་ཟེར་བར་བསྒྱུར་ཡོད་པ་དང་། པར་གྱི་དཀྱིལ་ལ་རྒྱ་ནག་གི་གཙོ་འཛིན་དང་པོ་མའོ་གི་སྐུ་པར་བཀལ་ཡོད་པའི་འོག་ཏུ་མིག་ཤེལ་ནག་པོ་ཞིག་དང་ཞྭ་མོ་གོན་ཡོད་པའི་སྐྱེས་པ་ཞིག་ཡོད་པ་དེ་ནི། སྐབས་དེ་དུས་ལྷ་ས་ཡི་དམར་སྲུང་དམག་གི་གསར་གཏོད་པ་ཐའོ་ཁྲང་སུང་ཟེར་བ་ཁོང་རེད། ང་རང་གིས་བྲིས་པའི་གསར་བརྗེ་ཞེས་པའི་དེབ་དེ་ཡི་པར་སྐྲུན་བྱས་པའི་རྗེས་ཉིའུ་ཡོག་དུས་དེབ་ཀྱི་རྒྱ་ཡིག་སྡེ་ཚན་གྱིས་ང་རང་ལ་བཅར་འདྲི་ཞུས་པའི་སྐབས། གོང་ཞུས་དམར་སྲུང་དམག་གི་རྩ་འཛུགས་གསར་གཏོད་བྱེད་མཁན་གྱི་སྐོར་དང་། སྐབས་དེ་དུས་ཀྱི་ལྷ་ས་ཡི་ངོ་ལོག་ཚོགས་པ་ཡི་འགོ་ཁྲིད་ཐའོ་ཁྲང་སུང་གི་སྐོར་ང་ལ་སྐད་ཆ་དྲིས་བྱུང་། 2011་ལོར་ངས་ཁོང་ལ་བཅར་འདྲི་ཐེངས་གཉིས་བྱས་མྱོང་ཡོད་ལ། སྐབས་དེ་དུས་ཁོ་རང་དགུང་གྲངས་60་ཡོད་ཙམ་ཞིག་རེད། གཟུགས་པོ་ཆུང་ཆུང་དང་ཤ་སྐམ་པོ་རེད་འདུག་ལ། རིག་པ་ཙམ་གྱིས་གོང་ཞུས་པར་གྱི་ནང་ལ་འགྲེལ་བཤད་དང་གཅིག་པ་གཅིག་མཚུངས་ཀྱང་རེད། ད་ལྟའི་ཆར་ཁོང་ནི་ཤེས་ཡོན་ཅན་ལ་ཡོད་པའི་ཚུལ་ལྡན་གྱི་བྱ་སྤྱོད་ཀྱི་ཐོག་ནས་བལྟས་པ་ཡིན་ན། ཁོ་ནི་མི་མང་པོ་ཞིག་གི་རྩ་ནས་གོ་ཐོས་བྱུང་བའི་རིག་གནས་གསར་བརྗེ་སྐབས་སུ་གང་འདྲ་ཡི་སྤོབས་པ་ཚ་པོ་ཡོད་པ་རེད་ཟེར་བ་ལ་བསམ་བློ་འཁོར་ཐུབ་ས་མ་རེད། ང་ཚོ་དང་པོ་ཐུག་དུས་ཁོ་ནི་ནམ་རྒྱུན་རིག་རྒྱུ་མང་པོ་ཡོད་པའི་རྒྱ་རིགས་ཤེས་ཡོན་ཅན་དེ་ཚོ་ལ་ཡོད་པའི་གཤིས་ཀ་འཇམ་པོ་དང་སྐད་ཆ་བཤད་མཁས་པ་སོགས་ཡོད་པ་རེད། ཡིན་ན་ཡང་ག་ལེ་ག་ལེ་འགྱུར་བ་སོང་ནས་ཁོ་རང་གཞོན་ལུགས་དུས་སྐབས་དང་དར་མ་ཡི་སྐབས་ཀྱི་སྤྱོད་པ་རྩུབ་པོ་དེ་དག་འདོན་ཡོང་གི་ཡོད་པ་ནི། ཁོ་རང་གི་སྐད་ཤུགས་ཆེ་རུ་གཏོང་བ་དང་མིག་གི་ལྟ་སྟངས་ངན་དུ་སོང་བའི་ཐོག་ནས་མཚོན་ཐུབ་ཀྱི་རེད། འགྱུར་བ་དེ་འདྲ་སོང་བའི་རྒྱུ་མཚན་ནི་ང་ཚོ་ཡི་སྐད་ཆ་གི་ནང་ལ་ནང་དོན་གཙོ་བོ་ནི་རིག་གནས་གསར་བརྗེ་གི་སྐོར་ཡིན་པ་དེ་མངོན་གསལ་དོད་པོ་ཞིག་རེད། ང་ཚོ་ཁ་བརྡ་གླེང་པའི་སྐབས་སུ་ཁོ་རང་གི་གློ་བུར་དུ་སྐད་ཆ་ཆུ་རྒྱུག་རྒྱུག་བཤད་བཞིན་པ་དེ་མཚམས་བཅད་ནས་དགའ་འཛོམས་འཛོམས་ཀྱི་རྣམ་འགྱུར་སྟོན་གྱི་ཡོད་ན་ཡང་། སྐད་ཅིག་ཙམ་དུ་ཁོ་རང་གི་རིག་གནས་གསར་བརྗེ་སྐབས་ཀྱི་སྤོབས་པ་ཆེན་པོ་དང་ང་རྒྱལ་ཆེན་པོ་ཡི་ངང་ནས་མི་ཚེ་སྐྱེལ་མྱོང་ཡོད་པའི་དུས་སྐབས་སུ་སླེབས་པའི་རྣམ་འགྱུར་དེ་སྟོན་ཡོང་གི་ཡོད། ཁོ་རང་གི་དྲན་པ་ཧ་ཅང་གསལ་པོ་འདུག་ལ། ནམ་རྒྱུན་ཁ་དཔེ་ལ་ཡང་ཧ་གོ་མ་སོང་ཟེར་བ་དང་། ག་རེ་བྱས་ན་བྱས་ཟེར་བ་ཚིག་གཉིས་དེ་རེད་ཟེར་བཀོད་ཡོད། ཡང་རྩོམ་འབྲི་གི་ནང་ང་རང་གིས་ཉིའུ་ཡོག་དུས་དེབ་ཀྱི་གསར་འགོད་པ་ཡི་བཅར་འདྲི་གི་སྐབས་སུ་ཐའོ་ཁྲང་སུང་གི་སྐོར་བཤད་པ་ཡིན། ཐའོ་ནི་རྒྱ་ནག་གི་ཅང་སུའུ་ཞིང་ཆེན་ཡང་ཀྲོའུ་གྲོང་ཁྱེར་ནས་ཡིན་ཞིང་། 1960་གི་ལོར་རྒྱ་ནག་གི་ཧྭ་ཏུང་དགེ་འོས་སློབ་གྲྭ་ཆེན་མོ་ནས་ཐོན་ཏེ། ལོ་དེ་རང་ལ་རང་འགུལ་གྱིས་བོད་ནང་བསྐྱོད་རྒྱུ་ཡི་ཞུ་ཡིག་འབུལ་ནས། བོད་ཀྱི་རྒྱལ་ས་ལྷ་ས་གི་ནང་ཡོད་པའི་ལྷ་ས་འབྲིང་རིམ་སློབ་གྲྭ་ཡི་དགེ་རྒན་བྱས་ཡོད་པ་རེད། སྐབས་དེ་དུས་ཁོ་རང་གིས་བོད་ཀྱི་སྐོར་ཤེས་རྟོགས་ཏོག་ཙམ་ཡོད་པ་དེ་ཡང་བོད་ཀྱི་ས་ཆ་རྒྱབ་ལྗོངས་བྱས་ནས་བྲིས་པའི་ཕོ་མོ་བརྩེ་བ་སྐོར་གྱི་དེབ་ཞིག་བལྟས་ནས་ཤེས་པ་ཙམ་ཞིག་ཡིན་པས། བོད་ཟེར་དུས་ཁོ་ཡི་བསམ་བློ་གི་ནང་བོད་པ་ཡི་ཕོ་གསར་ཚོ་གི་སྐེ་པགས་ལ་བཏགས་པའི་གྲི་དེ་མ་གཏོགས་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་རིག་གནས་གསར་བརྗེ་གི་སྐབས་སུ་ཁོ་རང་འཁྲུག་པོ་ཡོད་པ་ནི་སྐབས་དེ་དུས་ཀྱི་ལྷ་ས་ཡི་དམར་སྲུང་དམག་གི་གསར་གཏོད་པ་ཞིག་ཡིན་པ་མ་ཟད། ད་དུང་གདོང་ལྕོག་ཁྲོ་གསུམ་གྱི་ཚོགས་པ་ཡི་འགོ་ཁྲིད་གཙོ་བོ་དེ་ཡང་ཡིན་པ་རེད། 1968་ལོར་བོད་རང་སྐྱོང་ལྗོངས་གསར་བརྗེ་ཨུ་ཡོན་ལྷན་ཁང་བཙུགས་པའི་རྗེས་སུ། ཁོ་རང་ལྷན་ཁང་གི་འགན་འཛིན་གཞོན་པར་བསྐོ་བཞག་བྱས་ཡོད། གོ་གནས་དེ་ནི་ད་ལྟའི་ཡི་བོད་རང་སྐྱོང་ལྗོངས་ཀྱི་འགན་འཛིན་གཞོན་པ་དང་གཅིག་མཚུངས་ཡིན་པ་རེད། སྐབས་དེ་དུས་ཁོ་རང་ཐེངས་མང་པོ་པེ་ཅིང་དུ་སོང་ནས་རྒྱ་ནག་གི་རིག་གནས་གསར་བརྗེ་ཡི་ལས་དོན་གྱི་ཚོགས་ཆུང་གི་འགན་འཁུར་ཀྲོའུ་ཨེན་ལའེ་དང་ཅང་ཆིན་བཅས་དང་ཐུག་འཕྲད་བྱས་གནང་ཟེར་བཀོད་ཡོད། ཡང་རྩོམ་སྒྲིག་གི་ནང་རིག་གནས་གསར་བརྗེ་ཡི་སྐབས་སུ། ལྷ་ས་གི་ནང་ལ་གདོང་ལྕོག་ཁྲོ་གསུམ་ཞེས་པའི་ཚོགས་པ་ཞིག་དང་། གཞན་ཞིག་ནི་འགྱུར་མེད་ཕྲེང་རིང་མཉམ་འབྲེལ་ཆེན་པོ་ཡི་སྤྱི་ཁྱབ་བཀོད་འདོམས་ཚོགས་པ་ཞེས་པ་ཆབ་སྲིད་ཀྱི་ཚོགས་པ་གཉིས་ཡོད་པ་རེད། ཚོགས་པ་དེ་གཉིས་བར་དབང་ཆ་འཕྲོག་རེས་བྱེད་པའི་འཐབ་རྩོད་རིམ་པ་བྱས་པའི་ཁྲོད། རིག་གནས་གསར་བརྗེ་ཡི་མཐའ་མཇུག་ཏུ་གདོང་ལྕོག་ཁྲོ་གསུམ་གྱི་ཚོགས་པ་དེ་རྩ་སློག་བཏང་ནས། འགྱུར་མེད་ཕྲེང་རིང་གི་མནའ་འབྲེལ་ཚོགས་པར་རྒྱལ་ཁ་ཐོབ་ནས། རིག་གནས་གསར་བརྗེ་མཇུག་སྒྲིལ་བའི་སྐབས་སུ་ཡང་འགུལ་སྐྱོད་ཐེབས་མེད་པ་རེད། འོན་ཀྱང་གདོང་ལྕོག་ཁྲོ་གསུམ་གྱི་ཤོག་ཁག་དེར་གསང་བཤེར་གྱི་ལས་འགུལ་ཞིག་སྤེལ་བའི་སྐབས་སུ། ཚོགས་པ་ཡི་གསར་གཏོད་པ་ཐའོ་ཁྲང་སུང་ལགས་མི་སྣ་ཁ་གསང་གི་གྲས་སུ་ཡིན་པར་ཉེས་མིང་གི་འོག་ཞིབ་བཤེར་བརྟག་དཔྱད་ལོ་གཅིག་ལྷག་ཙམ་ཞིག་བྱས་ཡོད་པ་རེད། མི་སྣ་ཁ་གསང་ཟེར་བའི་དོན་དག་ནི་རིག་གནས་གསར་བརྗེ་གི་ནང་གསར་བརྗེ་ངོ་ལོག་པ་ལིན་པེའོ་དང་ཅང་ཆིང་གི་རྗེས་སུ་འབྲངས་ནས་ངོ་ལོག་པ་ཡི་རིགས་དང་ཤོག་ཁག་བསྒྲིགས་པའི་བསམ་བློ་ཡོད་མི་ཚོ་གི་རིགས། དེ་བཞིན་རྡུང་གཅོག་འཕྲོག་གསུམ་བྱེད་མི་རིགས་བཅས་གསུམ་ལ་ཟེར་གྱི་ཡོད་པ་རེད། 1980་ལོ་ཡི་ལོ་དཀྱིལ་ནས་བཟུང་ཁོ་རང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ནང་ལ་ལས་ཀ་བྱས་ཡོད་པ་དང་། བོད་ལྗོངས་ཞིབ་འཇུག་ཞེས་པའི་རྩོམ་སྒྲིག་ཁང་གི་རྩོམ་སྒྲིག་འགན་འཛིན་གཞོན་པར་བསྐོས་ཡོད་པ་རེད། ད་དུང་དེང་དུས་ཀྱི་བོད་ལྗོངས་ཞིབ་འཇུག་ལྟེ་གནས་ཁང་གི་འགན་འཛིན་གཞོན་པ་ཡང་བྱས་མྱོང་ཡོད་པ་རེད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་གི་ནང་འཁོད་ན་དམིགས་བསལ་གྱི་གནས་ཚུལ་ཞིག་བྱུང་མྱོང་ཡོད་པ་ནི། རིག་གནས་གསར་བརྗེ་རྫོགས་པའི་རྗེས་རྒྱ་ནག་གི་ས་ཁུལ་ཚང་མར་གོང་ཞུས་མི་སྣ་ཁག་གསུམ་ལ་ཞིབ་བཤེར་གཙང་སེལ་བྱས་ཡོད་པ་རེད། ཡིན་ན་ཡང་བོད་ནང་དུ་ཧ་ལམ་བྱས་མེད་པ་དང་ཡང་ན་རིགས་གསུམ་གྱི་ནང་གི་རིགས་གཅིག་ལ་མ་གཏོགས་ཞིབ་བཤེར་བྱས་མེད་པ་རེད་ཟེར་ཆོག་ང་རང་གིས་ཤེས་རྟོགས་བྱུང་བ་ནི། 1980་ལོར་རྒྱ་ནག་གི་སྤྱི་ཁྱབ་འགན་འཛིན་ཧུའུ་ཡའོ་པང་བོད་ལ་ཕེབས་པའི་སྐབས་སུ། མི་སྣ་ཁག་གསུམ་ལ་ཞིབ་བཤེར་བྱས་པའི་ལས་འགུལ་དེ་མཚམས་བཞག་བཅུག་ཡོད་པ་དང་། དེའི་རྒྱུ་མཚན་ནི་མི་སྣ་ཁག་གསུམ་ཟེར་བའི་ཁོངས་སུ་བོད་མི་མི་ཉུང་བ་ཞིག་ཀྱང་ཚུད་ཡོད་པ་དང་། གལ་སྲིད་བོད་མི་དེ་དག་གཙང་བཤེར་བྱས་པ་ཡིན་ན། བོད་མིའི་ནང་ནས་ང་ཚོ་གིས་ཡིད་ཆེས་བྱེད་ཐུབ་པའི་མི་སྣ་རག་རྒྱུ་མ་རེད་བསམ་ནས་ཞིབ་བཤེར་གཙང་སེལ་བྱ་རྒྱུ་མེད་པར་མ་ཟད། ད་དུང་ཁོ་ཚོར་བསྟོད་བསྔགས་བྱས་ནས་གོ་གནས་ཡང་སྤར་ཡོད་པ་རེད། དེར་བརྟེན་བོད་ནང་གི་རིག་གནས་གསར་བརྗེ་དེ་གཙང་བཤེར་བྱས་མེད་པ་ཞིག་རེད། བོད་མི་ཡིན་ན་ཡང་འདྲ། རྒྱ་མི་ཡིན་ན་ཡང་འདྲ། རིག་གནས་གསར་བརྗེ་གི་ནང་མཆོང་རྒྱག་རྒྱག་མི་ཚོ་ནི་ཐོག་མཐའ་བར་གསུམ་དུ་བོད་ནང་གི་དབང་འཛིན་པ་གཙོ་བོ་ཞིག་ཆགས་ཡོད། དེ་དང་ཆབས་ཅིག་ཁོ་ཚོ་ཡི་རིག་གནས་གསར་བརྗེ་སྐབས་ཀྱི་བསམ་བློ་གཏོང་སྟངས་དང་བྱ་སྤྱོད་སྤེལ་སྟངས་དེ་དག་ད་བར་བོད་ནང་དུ་མུ་མཐུད་ནས་འགྲོ་བཞིན་ཡོད། དེ་ནི་བོད་ཀྱི་གནད་དོན་སེལ་ཐབས་དཀའ་བའི་འགག་རྩ་ཞིག་ཀྱང་ཡིན་ཟེར་འོད་ཟེར་ལགས་ཀྱི་རྩོམ་ཡིག་གི་ནང་དེ་འདྲ་བཀོད་ཡོད་པ་རེད། ཉན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདི་འུ་ཚང་འདི་ལ་བཞག་རྒྱུ་ཡིན། ཡང་ལེ་ཚན་རྗེས་མ་ཡི་ནང་བསྐྱར་དུ་མཇལ་ཡོང་། གོང་ཞུས་ལེ་ཚན་གྱི་ལྟ་བ་ནི་རྩོམ་པ་པོ་རང་གི་ལྟ་བ་ཡིན་པ་ལས་འདི་ག་ཡི་རླུང་འཕྲིན་ཁང་གི་ལྟ་བ་ཡིན་པ་ཆགས་ཀྱི་མེད། ཕབ་སྒྱུར་དང་སྙན་སྒྲོན་འགོ་མ་ཨ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། ཅེས་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཕྲན་ཚེ་རིང་ནོར་བུས་དེ་རིང་གི་ཁམས་སྐད་ཀྱི་ལས་རིམ་ཁག་ངོ་སྤྲོད་དང་རྒྱང་སྲིང་ཞུས་ཚར་ལེ་ཡིན། དེ་རིང་གི་རྩོམ་སྒྲིག་འགན་འཛིན་བེམ་པ་སྟོབས་རྒྱལ་ལགས་དང་། ལས་རིམ་བཀོད་སྒྲིག་པ་བསོད་ནམས་ལྷ་མོ་ལགས། འཕྲིན་གཏོང་ལག་རྩལ་བ་ཀོ་རི་ལགས་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། དེ་ནས་ཡག་མོ་བཞུགས་རོགས།